རྒྱལ་སྤྱིའི་གསར་འགྱུར་ཁག་གི་ནང་བྱང་ཀོ་རི་ཡའི་སྐོར་གྱི་གནས་ཚུལ་མང་ཆེ་བའི་ནང་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པ་ཁག་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ལྟ་ཞིབ་བྱས་པའི་བརྙན་པར་མང་པོ་ཞིག་མཐོང་རྒྱུ་ཡོད་པ་རེད། བྱང་ཀོ་རི་ཡ་ནས་བྲོས་བྱོལ་དུ་སླེབས་པ་ལི་སུང་མིན་གྱིས་བརྗོད་པར་བྱས་ན། North Korea is more than nuclear weapons and Kim Jong Un. བརྙན་པར་འདི་དག་གིས་རྒྱལ་ནང་གི་དངོས་ཡོད་གནས་སྟངས་ཁག་མངོན་གསལ་མེད་པར་འགྱུར་གྱི་ཡོད། བྱང་ཀོ་རི་ཡའི་ཡུལ་དེ་རྡུལ་ཕྲན་གོ་མཚོན་དང་ཀིམ་ཇོང་ཨུན་གཉིས་ལས་ལྷག་པ་རྒྱལ་ནང་གི་མི་མང་ཁྲོད་དུ་ལྟ་ཚུལ་དང་བསམ་ཚུལ་ཡོད་མཁན་དང་མ་འོངས་པའི་ཕུགས་བསམ་ཡོད་མཁན་ཡང་མང་པོ་ཡོད། A lot of people are talking about North Korea, like the scholars or experts. སྐུ་ཞབས་ལི་ཁོ་རང་ཡང་ཕྱི་ལོ་2012་ལོར་བྱང་ཀོ་རི་ཡ་ནས་ལྷོ་ཀོ་རི་ཡར་བྲོས་བྱོལ་དུ་སླེབས་པ་ཞིག་དང་། དེང་སང་ཁོང་གིས་NK Inside་ཅེས་པའི་དྲ་ཚིགས་འདི་ཐོག་ནས་བྱང་ཀོ་རི་ཡའི་མི་མང་ཚོའི་མངོན་འདོད་ཁག་གསལ་སྟོན་ཐུབ་པ་བྱེད་ཀྱི་ཡོད། མི་མང་པོས་བྱང་ཀོ་རི་ཡའི་གནད་དོན་ཐོག་ལ་མཁས་དབང་ཡིན་ཟེར་མཁན་མང་པོ་ཡོད་འདུག་ན་ཡང་། བྱང་ཀོ་རི་ཡའི་སྤྱི་ཚོགས་དང་ལམ་ལུགས་ནང་དངོས་སུ་མྱོང་མཁན་དང་མི་མྱོང་མཁན་གཉིས་ཀྱི་བར་ཁྱད་པར་ཡོད་རེད། Nobody can imagine what the situation is like inside North Korea. བྱང་གི་དངོས་ཡོད་གནས་སྟངས་ག་འདྲ་ཡོད་མེད་ཕྱི་མི་སུ་ཞིག་གིས་ཚོད་དཔག་ཐུབ་དཀའ་བ་ཞིག་དང་། ང་ཚོ་བྱང་ཀོ་རི་ཡའི་མི་མང་རྣམས་གཡོག་པོ་ནང་ལྟར་གྱི་ལས་ཀ་བྱེད་དགོས་ཀྱི་ཡོད་པ་དེ་ཚོ་ང་ཚོས་ཤེས་རྟོགས་ཡོད། ཧན་ཁོ་རང་ཡང་ཏོག་དབྱིབས་ནད་དུག་རྗེས་སུ་བྱང་ཀོ་རི་ཡ་ནས་བྲོས་བྱོལ་ཐུབ་མཁན་རེ་གཉིས་བྱུང་བའི་ནང་ནས་གཅིག་ཡིན་པ་རེད། It's getting more and more difficult to see a new defection from North Korea. བྱང་ཀོ་རི་ཡའི་ནང་ནས་ད་ཆ་གསར་དུ་བྲོས་བྱོལ་དུ་ཡོང་མཁན་ཧ་ཅང་དཀའ་ལས་ཁག་ཏུ་ཁག་ཏུ་འགྲོ་གི་འདུག་དེའི་ནང་ནས་མི་མང་དཀྱུས་མ་ཚོར་བྲོས་བྱོལ་དུ་ཡོང་རྒྱུའི་གོ་སྐབས་རྩ་བ་ནས་མེད་པ་ལྟ་བུར་གྱུར་ཡོད། To give a platform to North Korean སྐུ་ཞབས་ལི་ཡིས་བྱང་ཀོ་རི་ཡའི་ནང་སྨྲ་བརྗོད་རང་དབང་མེད་པ་དང་བྲོས་བྱོལ་དུ་ཡོང་ཐབས་བྱེད་མཁན་ཚོས་དངོས་ཡོད་གནས་སྟངས་ཁག་གསལ་སྟོན་ཐུབ་རྒྱུར་དམིགས་ཡུལ་བཅང་གི་ཡོད་པ་རེད།